གང་ལྟར་བླ་མའི་ག་ཚོད་ད་ཡང་སྲིད་ཟེར་དེ་ཅིག་རྗེས་འཇུག་གི་མི་སློབ་མ་ཚོས་སྤྱི་མོས་ཀྱི་ཐོག་ནས་ད་དེ་ཡང་སྲིད་ཞིག་དགོས་ཀྱི་འདུག་ཟེར་ནས་ཐག་བཅད་ཡོད་ན་དེ་ད་གས་ཐག་ཆོད་ཆོག་རེད་པ་ད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ནི་ང་ཚོ་བོད་ཀྱི་དུས་བབ་ཀྱི་གླེང་མོལ་ལེ་ཚན་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ་ཉེ་ལམ་ཕྱི་ཟླ་7པའི་ཚེས་2ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་དགའ་ལྡན་ཕོ་བྲང་རྒྱུན་མཐུད་གཉེར་ངེས་ཡིན་པའི་གསལ་བསྒྲགས་བསྐྱངས་པ་དང་། དེའི་སྐར་ཉིན་རྒྱལ་སྤྱིའི་སྟེང་ལ་༸གོང་ས་མཆོག་གི་བཀའ་དགོངས་དེ་ལ་རྒྱབ་སྐྱོར་དང་ངོས་འཛིན་ཐོབ་བཞིན་པའི་གནད་དོན་སོགས་ཀྱི་སྐོར་ནས་གླེང་མོལ་ཞུ་རྒྱུ་ཡིན། ཕྱི་ལོ་2011ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཅིག་ད་ངོས་རང་རྗེ་དགེ་འདུན་གྲུབ་པ་གི་དགོངས་རྣམ་ཙམ་དུ་སླེབས་དུས་ཙམ་པ་ཨ་ནི་ཁོང་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་བསྐྱང་གི་གསུངས་ཡོད་པ་ལྟར། ད་ཉེ་ལམ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཡང་སྲིད་མུ་མཐུད་ཕེབས་པ་དང་དགའ་ལྡན་ཕོ་བྲང་མུ་མཐུད་གནས་ཡག་གི་གསལ་བསྒྲགས་ཤིག་བསྐྱངས་གནང་ཡོད་རེད། དེའི་གསལ་བསྒྲགས་འདི་གིས་ཅིག་བོད་མིའི་སྒྲིག་འཛུགས་དང་ཨ་ནི་ཅིག་བོད་མི་མང་བོད་དོན་འཐབ་རྩོད་ཐད་ལ་གལ་ཆེན་པོ་ག་འདྲ་ཆགས་ཡོད་རེད། སྤྱི་ཡོངས་ཀྱི་ཐོག་ནས་ཞུས་པ་ཡིན་ན། ད་དེ་སྔ་ངས་ཞུས་བཞིན་པ་ནང་བཞིན་བྱས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་རང་ལ་བརྟེན་ནས། ད་འདས་པའི་ལོ་65་66རིང་ག་ལ་ཡ་བོད་པའི་འཐབ་རྩོད་འཛམ་བུ་གླིང་འདིའི་ནང་ལོགས་ལ་སྐྱབས་བཅོལ་བ་དང་བཙན་བྱོལ་བ་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེ་དང་ནང་ནས་མ་འདྲ་ཅིག་མང་གཙོའི་སྒྲིག་འཛུགས་ཆ་ལག་ཚང་བའི་གི་འཐབ་རྩོད་བྱེད་མཁན་ད་བོད་པ་མ་གཏོགས་མེད་པ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་ཡོད་པ་དང་། དུས་ད་ལྟ་ཡིན་པ་ཡིན་ནའི་ཨ་ནི་དེ་ཚོའི་སྐོར་ལ་འཛམ་བུ་གླིང་ནང་ལོགས་ལ་རྒྱ་ཁྱབ་ཡོང་ཡ་དེ་སྐུ་མདུན་གྱི་མཛད་པ་འཕྲིན་ལས་དང་མཚན་སྙན་གྲགས་ལ་བརྟེན་ནས་ཡོང་གི་ཡོད་པ་ད་གསལ་པོ་ཅིག་རེད་བ། དེ་ཡིན་དུས་ད་གིན་ཁྱེད་རང་འགོ་འཛུགས་དུས་གསུངས་པ་ནང་བཞིན་བྱས་ནས་2011ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཡིག་ནང་ལ་དེ་བཀའ་གནང་ཡོད་པ་དང་། ཨ་ནི་ཨིན་ཇིའི་ནང་ལོགས་ལ་དགུང་ལོ་90ལ་ཕེབས་པའི་སྐབས་གསུང་ཡ་དེ་ད་འདི། འཛམ་བུ་གླིང་གི་གཅིག་སྒུག་བསྡད་ཡོད་རེད་བ། བཀའ་ག་འདྲ་རེ་ཞིག་གནང་འགྲོ་ཡོད་ན་བསམ་ནས། དེ་ཡིན་དུས་དོ་སྣང་ཡང་ཞེ་པོ་ཅིག་ཨ་ནི་ང་ཚོ་ཡིན་ནའི་བོད་མིའི་སྒྲིག་འཛུགས་ངོས་ནས་ད་འདི་ཁོ་མི་ཚེ་གཅིག་ནང་ལ་གོ་སྐབས་གཅིག་ནང་བཞིན་ཅིག་ངོས་འཛིན་བྱས་ནས་ཨ་ནི་ལོ་འཁོར་མོ་གཅིག་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡ་རེད། ན་ནིང་ལོ་གཅིག་ལྷག་སྔོན་ནས་ང་ཚོ་འདི་སྐོར་ལ་ཡ་གསལ་བསྒྲགས་ད་ཡོངས་ཁྱབ་འགྲོ་ཐུབ་ཡ་དང་། དེ་ལ་ཡ་གོ་དོན་མ་སླེབས་ཀྱི་སྔོན་ནས་ཅིག་བཀའ་ཤག་གི་གཏམ་བཤད་རིམ་པ་བཞི་སྐད་ཆ་ཚང་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ནས་ཅིག་གོ་དོན་དངོས་གཞི་གི་ད་སྔོན་འགྲོའི་གི་སྟ་གོན་བཟོ་འདྲ་ཅིག་ལ་ཡ་འདུག་བྱས་ནས་བང་སྒྲིག་ཡ་དང་། ཨ་ནི་མང་ཚོགས་ནས་བསམ་ཚུལ་རེད། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཡོངས་ཀྱི་བསམ་ཚུལ་རེད། རྒྱལ་སྤྱིའི་ནང་པ་ཚོ་རེད། དེ་ནང་བཞིན་རྒྱལ་ཁབ་ཁག་སོ་སོ་སོ་གི་ཐག་གཅོད་ག་རེ་ཡོད་པ་འདི་གའི་ཚང་མ་ལོ་ཕྱོགས་སྒྲིག་བྱས་ནས་བྱེད་ཡ་འདི་ཚོ་ཚང་མ་ལོ་ད་འཛམ་བུ་གླིང་ལ་དཔང་རྟགས་དགོས་ཀྱི་ཡོད་པའི་སོང་ཙང་། འདི་ཚོ་ང་ཚོ་ཅིག་ང་རང་ཚོ་སྤྱི་ཚོགས་སྙོབ་ཡ་གཅིག་པོ་མ་ཡིན་པའི་ཡིག་ཆ་གང་ཡོད་པ་འདི་གའི་ཚང་མ་ལོ་མ་འོངས་པ་དཔང་རྟགས་ཀྱི་ཚུལ་དུ་ད་ད་ལྟ་གོ་དོན་དངོས་སུ་སྲུང་བརྩི་ཞུས་པ་ནས་བྱས་བྱས་ཨ་ནི་རྒྱལ་ཁབ་ཀྱི་སྲིད་འཛིན་ངོ་བོ་ནས་རེད། རྒྱལ་ཁབ་དབུ་ཁྲིད་ཚོའི་ངོ་བོ་ཐོག་ནས་རེད། བློན་ཆེན་ངོ་བོ་ཐོག་ནས་རེད། མང་པོ་ཅིག་གིས་ད་ད་ལྟ་སྲིད་འཛིན་ཟུར་པ་དང་དེ་ནས་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་འཚམས་འདྲི་ཞུས་ཡོད་པ་དང་། དེ་དང་འབྲེལ་ནས་ཨ་ནི་སྐུའི་ཡང་སྲིད་ཐོག་ལ་སྲིད་བྱུས་ཟིན་ཡོད་པ། དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོང་གི་འདུག་ད་ང་ཚོ་ལོ་རྗེས་མ་ཚར་བའི་སྐབས་ལ་ཨ་ནི་ཕྱོགས་སྒྲིག་ཅིག་བྱས་བྱས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་གང་ལྟར་དཔང་རྟགས་ཀྱི་ཚུལ་དུ་ཉར་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་དུས། ད་རིང་འདི་གི་གོ་སྟོན་གྱི་མཛད་སྒོ་འདི་གི་རྒྱལ་བ་རིན་པོ་ཆེ་གི་ད་སྐུའི་ཡང་སྲིད་ཀྱི་གནད་དོན་འདི་འཛམ་བུ་གླིང་སྒུག་བསྡད་ཡོད་རེད། དེའི་སྐོར་ལ་གསལ་པོ་བྱུང་བ་རེད། དེའི་སྐོར་ལ་ད་གོ་དོན་ཡང་སྲིད་སྐོར་ལ་མ་ཤེས་མཁན་དཔེ་མང་པོ་ཡོད་རེད། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་ཚོ། དེ་ཚོ་ལས་སློབ་སྦྱོང་ཡག་པོ་ཅིག་རག་པ་བྱས། ཨ་ནི་དེའི་གི་སྒང་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་། ཨ་ནི་མཛད་པ་འཕྲིན་ལས་ཀྱི་བརྒྱུད་ནས་རང་བཞིན་གྱིས་ཨ་ནི་བོད་ཀྱི་གནད་དོན་དེ་རྒྱ་ཁྱབ་འགྲོ་ཐུབ་ཡ་དེ་ཤུགས་ཆེན་པོ་བྱུང་སོང་བསམ་པ་ཅིག་སྐུ་ངོ་གོང་དུ་གསུངས་པ་ནང་བཞིན་ད་ལྟ་རྒྱལ་སྤྱིའི་སྟེང་ལ་ཡ་ད་ཅིག་སྲིད་འཛིན་ཟུར་པ་དང་འདི་འདྲའི་མང་པོ་ཅིག་ཁ་སང་མ་ཡིན་ན་དཔེར་ན་རྒྱ་གར་གྱི་ཡུ་ནི་ཡན་བློན་ཆེན་མངའ་སྡེའི་འཛིན་སྐྱོང་གི་བློན་ཆེན་ཟུར་པ་ད་ཀི་རན་རི་ཇི་ཇུ་ལྟ་བུ་ཡིན་ན་ཁོང་གིས་ཡང་ཅིག་ཕྱི་ཟླ་7པ་གི་ཚེས་3དེ་ལ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཀྱི་མ་འོངས་པའི་ཡང་སྲིད་ཀྱི་ཐག་གཅོད་དེ་སྐྱབས་མགོན་རིན་པོ་ཆེ་ཁོ་ན་ལ་ཡོད། དེ་ཅིག་ནི་གཅིག་གསུངས་སོང་། ཡང་པད་མ་མཁའ་འགྲོ་མཆོག་ལྟ་བུ་ཡིན་ན་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཁོང་ལྟ་བུ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཐག་གང་བཅད་པ་དེ་ལ་ཨ་ནི་ཁོ་རང་ངོས་ཨ་རུ་ན་ཅལ་མངའ་སྡེའི་གཞུང་དང་མི་མང་ངོས་ནས་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་གི་ཡིན་ཟེར་དེ་འདྲ་ཅིག་གསུངས་སོང་། ཅིག་དེ་འདྲས་ཅིག་གསུངས་ཡོང་དུས་ཁོ་ཚོ་གི་བཀའ་མོལ་དེ་གཞི་ལ་བཞག་པའི་ཐོག་ནས་ཅིག་ཡང་རྒྱ་གར་གཞུང་གིས་དེ་གི་ཐད་ལ་ཅིག་ཡང་དགོངས་ཚུལ་འདྲ་བོ་དང་དེ་འདྲའི་དགོངས་པ་བཞེས་ཕྱོགས་ག་འདྲ་ཡོད་རེད། དེའི་རྗེས་རང་ལ་ཡ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལ་བསྒྲགས་གཏམ་དེ་སྤེལ་གནང་སོང་བ། རྒྱ་གར་ནང་ལོགས་ལ་ཨ་ནི་ཆོས་དད་རང་དབང་ཡོད་པ་དང་། དེ་ཚོའི་སྐོར་དང་། ད་མཐའ་མའི་གི་མཐའ་སྡོམ་འདྲ་བོ་དེ་དེ་རེད། རྒྱ་གར་ནང་ལོགས་ལ་ཆོས་དད་རང་དབང་སྲུང་བརྩི་ཞུ་གི་ཡིན་ཟེར་ཡ་དེ་གནས་སྟངས་ཆགས་ཀྱི་ཡོད་རེད། ད་མ་འོངས་པ་སྐུའི་ཡང་སྲིད་རྒྱ་གར་ནང་ལ་འཁྲུངས་པ་འདྲ་བོ་བྱུང་བ་ཡིན་ན། ད་དེ་ཚོ་དང་འབྲེལ་བའི་ཐོག་ནས་གནད་དོན་གྱི་ཐོག་ནས་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་དབུས་བློན་ཆེན་དང་མངའ་སྡེ་སྤྱི་ཁྱབ་བློན་ཆེན་གྱིས་གསུངས་བཞག་པ་དེ། མངའ་སྡེ་སྤྱི་ཁྱབ་བློན་ཆེན་སྔ་མོ་ནས་གསུངས་བསྡད་ཀྱི་ཡོད་རེད། ཁོ་རང་རྒྱ་གར་ནང་ལོགས་ལ་མངའ་སྡེ་མང་པོ་ཡོད་རེད། དེ་ནང་ནས་ལྷག་པར་དུ་བོད་དང་ས་མཚམས་མང་ཤོས་ཀི་ལོ་མི་ཊར་1200་ལྷག་ཙམ་ཡོད་བསྡད་མཁན་དེ་ཨ་རུ་ན་ཅལ་ཆགས་བསྡད་ཀྱི་ཡོད་དུས། ཁོ་རང་གིས་ང་ཚོ་རྒྱལ་ཁབ་གསུམ་མཉམ་དུ་ས་མཚམས་ཡོད་མ་གཏོགས་གཞན་པ་ལ་མེད་ཟེར་ལབ་ཡོད་རེད། འབྲུག་དང་བོད་དང་འབར་མ་གསུམ་ལ་ཡོད་ཟེར་ནས་ཁོ་རང་ཡོངས་གྲགས་ཀྱིས་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ད་རིང་དབུས་བློན་ཆེན་གྱིས་གསུང་ཡ་དེ་ཡང་ཁོ་རང་གཞུང་འབྲེལ་གྱི་གོ་གནས་ཅིག་གི་སྒང་ནས་གསུང་གི་ཡོད་པ་དེ་ལ་ང་ཚོ་ངོས་འཛིན་འདུག་ཞུ་གི་ཡོད། དེ་ཡིན་དུས་ཙམ་པ་སྐབས་དེ་དུས་བདུན་པའི་གསུམ་ལ་གསུངས་བཞག་པ་དང་། དེ་ལ་ཡང་རྡ་རམ་ས་ལ་ལ་ཕེབས་ནས་ཡང་གསར་འགོད་པ་ལ་བཀའ་མོལ་མང་པོ་གནང་ཡོད་རེད་ལ། གཞུང་འབྲེལ་མཛད་སྒོའི་ཐོག་ལ་བཀའ་མོལ་མང་པོ་གནང་བཞག་ཡོད་རེད། ད་དེ་ཚོའི་གི་དོན་དག་ག་རེ་བབས་ཀྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་གུས་བརྩི་ཡོད་པ། རྒྱལ་བ་རིན་པོ་ཆེ་ལ་ཁོང་ཚོའི་ཆེ་བསྟོད་དང་ཆེ་མཐོང་ཡོད་པ། ཨ་ནི་སྐུའི་ཡང་སྲིད་འདི་ཚོ་བོད་པའི་གི་སྲོལ་རྒྱུན་གཞིར་བཟུང་བྱས་ནས། རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་ནས་འགྲོ་དགོས་ཀྱི་ཡོད་པ། དེ་ལ་ཡང་རྒྱ་གར་གཞུང་གིས་ངོས་འཛིན་ཞུ་ཡ་ཡིན་པ། ད་འདི་ཁོ་ཚིག་གི་ངོ་བོ་ཐོག་ནས་ཕྱི་སྲིད་ལས་ཁུངས་ཀྱི་འདི་ནང་ལོགས་ལ་ཡང་འབུར་དུ་བཏོན་ནས་ཡོད་མེད་ལ་མ་ལྟོས་པའི་གི་གོ་བ་འདི། ད་ལྟ་བློན་ཆེན་ཚོས་གསུངས་བཞག་པ་དང་དེ་ཚོ་དྲན་ག་འདི་ངས་གནད་འགག་ཆེན་པོ་ཅིག་ལ་ལྟ་གི་ཡོད། ད་ཉེ་ལམ་བདུན་པའི་ཚེས་6་འཁྲུངས་སྐར་ཉིན་མོ་དེ་ལ་ཕལ་ཆེར་ད་དབྱིན་ཇི་གཙོ་བྱས་པའི་ཡང་ཡུ་རོབ་མཐུན་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་གྱི་རྒྱལ་ཁབ་བདུན་གྱི་སྐུ་ཚབ་ཀྱིས་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ལ་ཆོས་ནས་ཐེ་བྱུས་བྱེད་པར་ཐེ་བྱུས་བྱས་ན་དགག་པ་རྒྱག་གི་ཡོད། དེ་འདྲས་བྱས་ནས་ཁོང་ཚོ་གི་ཡོངས་ཁྱབ་བསྒྲགས་གཏམ་ཞིག་གནང་འདུག་བ། ད་འདི་གི་ཡོངས་ཁྱབ་བསྒྲགས་གཏམ་འདི་གི་ཅིག་རྒྱ་ནག་གཞུང་ལ་གདོང་ལེན་ག་རེ་སྤྲོད་ཀྱི་ཡོད་རེད། ཅིག་རྒྱལ་སྤྱིའི་སྟེང་ལ་ཡང་བརྡ་ལན་འདྲ་བོ་ག་རེ་སྤྲོད་ཀྱི་ཡོད་རེད། གལ་ཆེ་བ་དེ་དཔེར་ན། རྒྱལ་ཁབ་རིམ་པ་གིས་ད་ལྟ་བར་དུ་ཐག་གཅོད་བྱས་བཞག་པ་འདི་ཨ་རི་མ་གཏོགས་ཡོད་མ་རེད། 2002་ཀྱི་བོད་ལ་ཐོག་འཛིན་པའི་སྲིད་བྱུས་ཀྱི་འདི་ལ་ཡང་བསྐྱར་བཅོས་ཅིག་བྱས་ནས་2020་ཀྱི་བོད་ལ་ཡང་རྒྱབ་སྐྱོར་དང་། ཨ་ནི་སྲིད་བྱུས་ཟེར་ཡ་འདི་ད་2020་ལ་བསྒྱུར་བ་དེའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བ་ཐོག་ནས་གནས་ཚུལ་དེ་ད་ཁྲིམས་ཀྱི་ངོ་བོ་ལ་བསྒྱུར་ཟིན་པ། དེ་དུས་ད་ལྟ་སྲིད་འཛིན་ཊམ་གྱི་སྐབས་དང་པོའི་གི་དུས་ཡུན་དེ་རེད། ད་འདི་མ་གཏོགས་གཅིག་གི་རྒྱལ་ཁབ་གཞན་པ་ཡོད་མ་རེད། ད་ད་རིང་ཁ་སང་ང་ཉེ་ཆར་དབྱིན་ཇི་ལུང་པ་ཕྱིན་པ་རེད། གོ་དོན་དངོས་ད་ག་རང་འཇར་མ་ནི་ལ་བཅར་བ་རེད། དེ་རྒྱུན་དུ་ནས་དོན་གཅོད་སོ་སོ་རེ་ཞུ་གཏུག་བྱེད་བསྡད་ཀྱི་ཡོད་རེད། ང་ཚོས་རིམ་པ་རིམ་པ་ཕྱིན་པའི་སྐབས་དེ་བ་ལ་ཡང་ཞུ་གཏུག་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་འདི་འདྲའི་གི་བསྒྲགས་ཚིག་བསྒྲགས་གཏམ་ཅིག་སྤེལ་ཡག་གི་དགོངས་པ་ཡོད་དེ་ང་ཚོས་ཤེས་ཀྱི་ཡོད་རེད། ཁོང་ཚོ་རྒྱལ་ཁབ་ཚོ་ཡིན་པ་ཡིན་ན་ག་དུས་སྤེལ་དགོས་ཀྱི་ཡོད་མེད་དེ་ད་དུས་ཚོད་ཏག་ཏག་ཅིག་རན་གྱི་འདུག་ཟེར་ཡ་དེ་ཁ་སང་བཀའ་མོལ་བྱུང་ནས་ད་ལྟ་ཁྱེད་རང་གསུང་ཡ་དེ་ནང་བཞིན་བྱས་ནས་ད་དེ་ནང་གལ་ཆེ་བ་དེ། ཡོ་རོབ་མཐུན་ཚོགས་ནང་ལ་ད་ཡོད་མ་རེད། ཕྱི་ལ་ཐོན་ཚར་བ་རེད། དེ་ཡིན་ནའི་དབྱིན་ཇི་ལུང་པ་བྱས། དབྱིན་ཇི་ནང་ལ་རྒྱལ་ཁབ། ཡོ་རོབ་ནང་ལ་རྒྱལ་ཁབ་སྟོབས་ཆེ་ཆགས་ཀྱི་ཡོད་རེད། འཇར་མ་ནི་དང་ཧྥ་རན་སི་དེ་གའི་གསུམ་དེ་དེ་ནང་ཡོད་རེད། དེའི་སྒང་ལ་ཡང་ཨ་ནི་ཧོ་ལན་གྱིས་ཟླ་ཉིན་ནས་བྱས་ནས་གྲོས་ཆོད་གསུམ་ཞིག་བཏང་བ་རེད་ལ། སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ལངས་ཕྱོགས་གཅིག་སྔས་མ་ནས་ཡོད་བྱས་ནས་ང་ཚོར་ལབ་བསྡད་ཀྱི་འདུག་དེ་བསྣན་པ་རེད། ཨ་ནི་ཨའི་སི་ལན་དང་ཨེ་སི་ཏོ་ནི་ཡ་དང་ལི་ཐུ་ཨེ་ནི་ཡ་བྱས་ནས་རྒྱལ་ཁབ་བདུན་གྱིས་ད་ལྟ་དེའི་སྒང་ལ་རྒྱབ་སྐྱོར་བྱས་དེ་ངས་གལ་ཆེན་པོ་རེད་བསམ་གྱི་ཡོད། འདི་ཕྱི་སྲིད་ལས་ཁུངས་རང་གི་མ་རེད། དེ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་གི་རྒྱལ་ཁབ་སོ་སོ་སོའི་གི་འགྲོ་བ་མིའི་ཐོབ་ཐང་གི་གཞུང་ཚབ་ཟེར་བ་རེད། ད་ཁོང་ཚོ་དེ་ཨེམ་བྷ་སི་ཌར་ལབ་བསྡད་ཀྱི་འདུག་བ། འོ་འདི་གི་ཐུན་མོང་གི་ཐོག་ནས་བསྒྲགས་གཏམ་སྤེལ་བ་དེ་ཆབ་སྲིད་ཀྱི་གནད་འགག་གི་ཐོག་ནས་ཡོ་རོབ་ནང་ལོགས་ལ་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་བདུན་གྱི་ཐུན་མོང་གི་ཐོག་ནས་དེའི་རང་དབང་དང་མང་གཙོ་རྒྱལ་ཁབ་ཐུན་མོང་གི་ཐོག་ནས་བསྒྲགས་གཏམ་སྤེལ་བ་དེ་དགའ་བསུ་ཞུ་གི་ཡོད་ལ། འདི་སྤེལ་དགོས་ཡ་གི་གནས་སྟངས་ཅིག་ཨ་ནི་གཞུང་སོ་སོ་སོ་རང་དབང་ལ་དགའ་གི་ཡོད་ན། ཆོས་དད་རང་དབང་ལ་དགའ་གི་ཡོད་ན། བོད་ནང་ལོགས་ལ་འདི་ཐོབ་ཐང་དགོས་ཀྱི་ཡོད་པ་དང་། ལྷག་པར་དུ་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་གཞུང་གཅིག་གིས་ཐེ་བྱུས་བྱས་ཡ་དེ་ཆོག་གི་མ་རེད་ཟེར་ཡ་དེ་གསལ་པོ་ཅིག་ད་ཚིག་ཉུང་ཉུང་འདྲ་བོ་ཅིག་རེད། དེ་ཡིན་ནའི་དོན་གྱི་ཐོག་ནས་ཨ་ནི་ཚིག་འཕྲོ་བརླག་མེད་པའི་གི་ད་འདི་ཡག་པོ་སྤེལ་དེ་གལ་ཆེན་པོ་ཞིག་བརྩིས་པ་ཡིན། འདི་གཞི་བཞག་ནས་ད་ད་ལོ་ལོ་འཁོར་མོ་གཅིག་ང་ཚོ་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་གི་ཡོད་དུས། ད་ཡོ་རོབ་ནང་ལོགས་ལ་ད་འདོད་ཀྱི་རང་དབང་དང་མང་གཙོ་ལ་དགའ་མཁན་རྒྱལ་ཁབ་གཞན་པ་ཚོས་ཀྱི་དེ་དང་མཐུན་པའི་གི་ནི་བསྒྲགས་གཏམ་སྤེལ་ཐུབ་པ་ཡིན་ན། རྒྱལ་སྤྱིའི་ཁྱོན་ནང་ལོགས་ལ་ཡ་ད་རྒྱ་ནག་གི་མ་འོངས་པ་ངན་ཇུས་ཅིག་བསྒྲིགས་པའི་དབང་དུ་བཏང་བ་འདྲ་བྱས་ནས། ངན་ཇུས་བསྒྲིགས་པའི་སྐབས་ལ་རྒྱལ་སྤྱིའི་གི་རང་དབང་ལུང་པ་དང་དམངས་གཙོ་ལུང་པ་ཚོ་གི་ག་རེ་འདོད་པ་ཡོད་མེད་དེ་ང་ཚོ་དཔང་རྟགས་ཅིག་ངེས་པར་དུ་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་རྒྱལ་ཁབ་སོ་སོ་སོའི་གི་ད་ལྟ་སྲིད་བྱུས་ཟིན་པ་དེ་མང་བ་འགྱུར་བ་མ་ཕྱིན་པ་ཡིན་ན། དེ་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་རྒྱབ་སྐྱོར་ཤུགས་ཆེན་པོ་མཚོན་གྱི་རེད་བ། ཉེ་ལམ་ད་སྐུ་ངོ་སྲིད་སྐྱོང་མཆོག་ད་ལྟ་ཨོ་སི་ཀྲི་ལི་ཡ་ལ་ཨ་ནི་གཞུང་འབྲེལ་གྱི་འཚམས་གཟིགས་ཤིག་བཅར་བ་རེད། དེའི་སྐབས་སུ་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ཡང་སྲིད་སྐོར་གྱི་གསལ་བསྒྲགས་དང་དེ་འདྲའི་གི་ཐོག་ལ་ད་ལོ་ཅིག་རྒྱལ་སྤྱིའི་གསར་ལམ་ཁག་ལ་རྦད་དེ་སྔོན་མ་ལས་ལྷག་ག་ཅིག་དོ་སྣང་ཤུགས་ཆེན་པོ་ཞེ་དྲག་གནང་སོང་། དེ་འདྲ་ཅིག་གསུངས་ཤག་ད་ག་ནང་བཞིན་གྱི་ཡང་ཨོ་སི་ཀྲུ་ལི་ཡ་གཞུང་ལ་ཡང་གོང་ས་མཆོག་གི་ཡང་སྲིད་ཀྱི་ཐོག་ལ་ཅིག་ལངས་ཕྱོགས་གསལ་བོ་ཅིག་འཛིན་རོགས་བྱེད་ཟེར་ནས་དེ་འབོད་སྐུལ་ཅིག་ཞུས་ཤག་དེ་ག་འདྲ་བྱུང་ན། ད་རིང་འདི་འགྲོ་ཡ་དེ་མང་ཆེ་བ་ཅིག་ང་ཚོ་ད་བོད་པའི་སྤྱི་ཚོགས་ལ་ཡ་ལོ་ལྔ་ནང་ཐེངས་མ་གཉིས་བཅར་གི་ཡིན་ཟེར་ཏེ་ཨོ་སི་ཀྲེ་ལི་ཡ་ཐེངས་མ་གཅིག་མ་བཅར་ཐུབ་ཡོད་མ་རེད། ནིའུ་ཛི་ལན་ལ་ད་རིང་བཅར་ཐུབ་མ་སོང་། ག་རེ་ཟེར་ན་ཡང་མཐོང་མཆན་དེ་ཞུ་ཡ་དེ་མི་འདུག་ཨོ་སི་ཀྲེ་ལི་ཡ་གི་མཐོང་མཆན་དེ་ལྷག་བསྡད་ཤག་དེ་ཡིན་པའི་སོང་ཙང་བོད་པའི་སྤྱི་ཚོགས་ད་ཨོ་སི་ཀྲེ་ལི་ཡ་གི་བོད་པ་ཏོག་ཙམ་མང་དུ་འགྲོ་གི་ཡོད་པ་དང་། ཨ་ནི་གྲོང་ཁྱེར་ཆེ་ཁག་ནས་མར་ཕྱི་ལོགས་ཐོན་བྱས་འགྲོ་གི་ཡོད་དུས། ད་བོད་པའི་སྤྱི་ཚོགས་དེ་ཁག་13་ཆགས་བསྡད་འདུག་དེ་ནང་ནས་བདུན་ཙམ་མ་གཏོགས་བཅར་ཐུབ་ཡོད་མ་རེད། ད་ལྟ་དྲུག་བཅར་ཐུབ་ཡོད་མ་རེད། མ་གིར་བཅར་དགོས་ཡ་གཙོ་བོ་འདྲ་བོ་དེ་དེ་རེད། ད་ཡིན་ནའི་ང་ཚོའི་གི་ཆེད་མངགས་བསྒྲིགས་བཞག་པ་དེ་འདྲ་གང་ཡང་མ་རེད་དེ། ཡིན་ནའི་ཕ་གིར་འབྱོར་བའི་སང་ཉིན་དེ་ལ་ཨོ་སི་ཀྲེ་ལི་ཡ་གི་སྲིད་བློན་ཉི་མ་དྲུག་རིང་ག་ལ་རྒྱ་ནག་ལ་ད་གཙོ་བོ་ཚོང་འབྲེལ་གྱི་བརྗོད་གཞིའི་ཐོག་ནས་ཕེབས་ཡ་ཡིན་པ་དེ་ཁོ་ད་དེ་འདྲ་ཞིག་འཁེལ་བསྡད་འདུག་བ། དེ་ཡིན་དུས་དེ་དང་འབྲེལ་བའི་ཐོག་ནས་ང་ཚོ་ཕ་གིར་སླེབས་ཡ་དེ་ལ་དོ་སྣང་གཅིག་རེད། ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉེ་བའི་ཆར་ནས་གསུང་འཕྲིན་བརྙན་འཕྲིན་གྱི་ཐོག་ནས་བཀའ་སློབ་ཕེབས་བཞག་པ་དེ་རེད། ང་ཚོ་ཡོང་དགོས་དོན་དང་དེ་ཚོ་འདྲ་བོ་འབྲེལ་བྱས་ཁོ་ཚོ་ABC་ལ་ཞོགས་ཀས་ཀྱི་ཁོ་ཚོ་གནས་ཚུལ་དེ་ནང་ལ་སྐད་ཆ་བཤད་གོ་ཅིག་བྱུང་བ་རེད། དེ་མ་གཏོགས་ཅིག་གིས་ད་རེས་ང་ཚོ་ཆབ་སྲིད་མི་སྣ་རང་ཐུག་ཡ་གི་འབད་བརྩོན་བྱས་མེད། ད་འདི་ད་ལྟ་བྱེད་མ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ལྟ་ཨོ་སི་ཀྲེ་ལི་ཡ་གི་ངལ་རྩོལ་བའི་གཞུང་འདི་ཡང་བསྐྱར་ཐོབ་བྱས་ཨ་ནི་གྲོས་ཚོགས་ཐེངས་དང་པོ་དེ་ཚོགས་ཡ་ལྷག་བསྡད་ཡོད་རེད། ད་ལོ་ད་ལན་ཟླ་བ་དེ་གི་ཟླ་མཇུག་དེ་བ་ཚོགས་ཡོང་གི་རེད། དེའི་རྗེས་ལ་ཡང་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་གོང་འོག་གཉིས་ཀ་ནང་ལོགས་ལ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་བྱེད་དགོས་ཀྱི་རེད་བ། སླར་གསོ་བྱས་པའི་རྗེས་ལ་ནི་ང་ཚོ་ད་ལོ་ལོ་མཇུག་ཡིན་ན་ལོ་མཇུག་ཡིན་ལོ་སྟོད་འདྲ་བོ་བྱས་ན་དེ་འདྲ་ཅིག་ལ་ཡ་གཞུང་དང་འབྲེལ་བ་བྱེད་ཡ་དང་ཆབ་སྲིད་སྒང་བྱེད་ཡ་ཚོ་སྐབས་དེ་དུས་བྱེད་དགོས་བསམ་འདུག་ད་ཡིན་ནའི་རྒྱལ་ཁབ་མི་འདྲ་སོ་སོ་སོ་གི་ཡང་ལངས་ཕྱོགས་མི་འདྲ་མི་འདྲ་དེ་འདྲ་ཡོད་རེད། དེ་ཡིན་དུས་དེ་ལ་བསྟུན་བྱས་ཡང་ང་ཚོ་ག་འདྲས་གོམ་པ་རྒྱག་དགོས་དེ་ལྟ་དགོས་པ་རེད། གོང་དུ་སྐུ་ངོ་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་ཅིག་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་ང་ཚོ་གི་ནང་པའི་ཆོས་ཀྱི་གཞུང་དང་རྦད་དེ་གཞུང་དང་འབྲེལ་བསྡད་པ་གི་རིག་གཞུང་ཞིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཅིག་རྒྱ་ནག་གཞུང་ལྟ་བུ་དང་ཅིག་དམར་པོའི་གཞུང་ཅིག་གིས་ད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་འདེམས་ཡག་གི་ལ་ཁོ་རང་ཆོས་ལ་དད་པ་མེད་མཁན་གྱི་གཞུང་ཅིག་འདི་ཁག་པོ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་ཅིག་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་དྲིལ་བསྒྲགས་ལ་སོགས་པ་ཡིན་ན་འགྲིག་གི་འདུག་ཅིག་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་ཡང་མིན་ན་གསེར་བུམ་དཀྲུགས་ནས་འདེམས་དགོས་པ་དང་། དེ་ཙམ་མ་ཟད་ཅིག་རྒྱ་ནག་གཞུང་གི་ཁྲིམས་འོག་ནས་ངོས་ལེན་ཐུབ་དགོས་པ་གི་དེ་འདྲའི་གི་ཅིག་དྲིལ་བསྒྲགས་རྣམ་པ་སྣ་ཚོགས་ཤིག་བྱས་བསྡད་ཤག་ཅིག་འདི་གི་ཐོག་ནས་ཁོ་ཚོ་གི་དོན་དངོས་སུ་ཁོ་ཚོ་གི་སྲིད་བྱུས་འདི་ཚོ་རྒྱབ་ལྗོངས་ལ་དམིགས་ཡུལ་འདྲ་བོ་ངན་སེམས་འདྲ་བོ་ག་རེ་བཅངས་བསྡད་ཡོད་ན། ད་ཁོ་ཚོ་ལ་ཐབས་ཤེས་འདི་འདྲ་ཞིག་མ་གཏོགས་ཡོད་མ་རེད། ཁོ་ཚོ་ད་ལོ་མང་པོ་སྔོན་ནས་གྲ་སྒྲིག་བྱས་བསྡད་ཡོད་རེད་བ། 2007་ལ་ད་ལྟ་Order Number5་ཟེར་ཡག་གི་ཁྲིམས་ཡིག་ཨང་ཀི་ལྔ་པ་དེ་ཡང་སྲིད་དང་འབྲེལ་བའི་གི་གནས་ཚུལ་འདུག་དེ་ད་ད་ལྟ་ནས་བརྩིས་པ་འདྲ་བོ་བྱས་ན་ལོ་19་སྔོན་ལ་རེད་བ། ད་18 19་སྔོན་ལ་རེད། དེ་དུས་ནས་ད་དེ་མ་བཟོས་སྔོན་ནས་བསམ་བློ་བཏང་དགོས་རེད་བ། དེ་ཆེད་དུ་གྲ་སྒྲིག་ད་ཁོང་ཚོ་ཡུན་རིང་པོ་ནས་བྱས་བསྡད་ཡོད་རེད། ཡིན་ནའི་དངོས་ཡོད་གནས་ཚུལ་དེ་ག་རེ་ཟེར་ན། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ཞལ་བཞུགས་བཞུགས་བར་དུ་ཁོང་ཚོ་གང་ཡང་བྱས་མེད་པ་འདི་ད་འཛམ་བུ་གླིང་གིས་ཧ་གོ་གི་ཡོད་རེད། ང་ཚོས་ཤེས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ཤེས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་བོད་ལ་ཕར་རྒྱ་ནག་ལ་ཕར་ཆིབས་བསྒྱུར་གནང་བ་ཡིན་ན། ཨ་ནི་ཕར་རྦད་བཞུགས་གདན་འཇགས་དགོས་རེད་ཟེར་ཡག་གི་དེ་འདྲའི་གི་བསམ་ཚུལ་སྟོན་གྱི་ཡོད་རེད། དེ་འདིའི་ལན་རེད། གཉིས་ནས་རྒྱ་ནག་གཞུང་གི་ད་ལྟ་ལངས་ཕྱོགས་གཅིག་དེ་རྒྱ་ནག་ནང་ལོགས་ལ་ཡ་ཡང་སྲིད་རྩད་གཅོད་བྱེད་ཀྱི་ཡིན་ཟེར་ཡག་དེ་འདི་བཤད་ཀྱི་ཡོད་དུས། འདི་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ང་རང་དབང་ལུང་པའི་ནང་ལོགས་ལ་ཡ་འཁྲུངས་ཀྱི་རེད་གསུང་ཡ་དེ་ཞལ་གསལ་པོ་ཞེ་པོ་ཅིག་རེད། དེ་ལ་ལན་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་རྒྱལ་བ་རིན་པོ་ཆེ་ཡང་སྲིད་ཕེབས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེས་ཐུགས་ཐག་གཅོད་ཀྱི་རེད་མ་གཏོགས་གཅིག་གིས་གཞུང་གཅིག་གིས་དེ་བྱས་ཡོད་མ་རེད། ད་གཉིས་པ་དེ་གསེར་བུམ་དཀྲུག་གི་རེད་ཟེར་ཡ་དེ་ངས་བརྒྱུད་ལམ་ཁག་མང་པོ་ནང་ལ་བཤད་པ་ཡིན། གསེར་བུམ་དཀྲུག་ཡ་ཟེར་དེ་1793་ལོ་ལ་ཡ་ཨ་ནི་མན་ཇུ་ཆིང་གིས་བོད་ལ་ཏོག་ཙམ་ཅིག་ད་ང་ཚོ་རོགས་པ་བྱེད་རོགས་བྱེད་ཟེར་ན་ཁོ་ཚོ་ཡོང་བ་རེད་བ། དེ་འདྲའི་སྐབས་ལ་ཡ་ཨ་ནི་ཁོ་རང་ཚོ་དོན་ཚན་29་བཟོས། འདིའི་ནང་ལོགས་ལ་ཨ་ནི་གསེར་བུམ་དཀྲུག་ཡ་དེ་བསམ་ཚུལ་ཙམ་ཡིན་ལབ་མ་གཏོགས་ཅིག་གི་ཁྲིམས་རང་ལག་བསྟར་བྱེད་དགོས་ཡ་ཡིན་ཞེས་ནི་ལབ་ཡོད་མ་རེད། ད་འདི་དངོས་ཡོད་ཀྱི་བོད་པའི་གི་འགྲོ་སྟངས་ཀྱི་ད་ལྟ་ཨིན་ཇིའི་སྐད་ནང་ལ་traditional ལབ་ཡ་དང་ང་ཚོ་བོད་སྐད་ནང་སྲོལ་རྒྱུན་གྱི་འགྲོ་སྟངས་དེ་འདི་རེད་བ། དེའི་ནང་ལ་ཐེ་ཇུས་བྱེད་ཡ་གི་ཐབས་ཤེས་འདི་ཆིང་གི་སྐབས་ལ་བྱས་པ་རེད་དེ། ཡིན་ནའི་ཆིང་ཚོའི་ནང་པ་རེད་བ་ད། ཡིན་ནའི་ཁོ་ཚོས་བྱས་པ་འདི་འདིའི་རྗེས་ལ་ཡ་ད་ང་ཚོ་ལ་གོད་ཆག་ཆེན་པོ་བྱུང་བ་རེད་བ། ཆིང་སླེབས་པ་ནས་བྱས་ནས་ད་རྒྱལ་བ་སྐུ་ཕྲེང་དགུ་པ་10་པ་11་12་ཚང་མ་ལོ་དགུང་ལོ་13 14་ནས་21་བར་ལ་དགོངས་པ་རྫོགས་པ་དེ་འདྲ་བྱུང་བ་རེད་བ། རྒྱ་ནག་གཞུང་གིས་ད་ལྟ་འདི་ རྒྱལ་བ་པཎ་ཆེན་གཉིས་སྔོན་མ་ནས་ཡང་སྲིད་གཅིག་གིས་གཅིག་ཕན་ཚུན་ལ་ངོས་འཛིན་གནང་སྲོལ་ཡོད་རེད་ཟེར། ད་ད་ལྟ་ཡང་དེའི་སྐོར་ནས་ཁོ་ཚོ་གིས་ཅིག་དྲིལ་བསྒྲགས་སོང་ན་མི་འདུག་དེ་འདྲ་ཤུགས་ཆེན་པོ་ཞིག་བྱས་བསྡད་ཤག་དེའི་སྐོར་ལ་སྐུ་ངོ་དགོངས་འཆར་ག་རེ་ཡོད་ན། དེ་ངས་ཁ་སང་སྔོན་མ་ནས་ཨ་རི་དེ་བ་ལོ་ཁ་ཤས་ཀྱི་སྔོན་ནས་གཏམ་བཤད་བྱས་གོ་སྐབས་ཅིག་ནང་ལབ་པ་ཡིན། 1995་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བཞག་པའི་གི་ཡང་སྲིད་དེ་ཁོ་རང་ཚོས་བདག་པོ་བརྒྱབ་ཡོད་ན་ད་ལྟ་གནས་སྟངས་ཁ་ཁ་ཆགས་བསྡད་ཡོད་རེད། ད་དེ་འཛམ་བུ་གླིང་གིས་ཧ་གོ་བསྡད་ཀྱི་ཡོད་རེད། རྒྱ་ནག་གི་ཁོ་རང་ཚོའི་གི་གཞུང་གིས་བདམས་བཞག་པའི་གི་པཎ་ཆེན་ལ་ནི་བོད་ནང་ཡོད་མཁན་བོད་མི་ཚོ་གིས་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ང་ཚོ་མ་དགའ་ཡ་དང་སྡུག་ཅག་ལབ་དགོས་ཡ་སྐད་ཆ་གང་ཡང་མ་རེད། དེ་ཡང་བོད་པའི་སྤུ་གུ་ཅིག་རེད། དེ་རེད་དེ་ཡིན་པ་ཡིན་ནའི་ཁོ་མི་མང་གི་ཡིད་ཆེས་རྙེད་དང་མ་རྙེད་ལ་ལྟ་དགོས་ཀྱི་རེད་མ་གཏོགས་གཅིག་གི་གཞུང་གཅིག་གིས་མར་བསྐོས་བྱས་ཨ་ནི་འདི་ལ་བཙན་བཀའ་བཏང་བྱས་དངུལ་སྤྲད་བྱས་ཡིད་ཆེས་བྱེད་དགོས་རེད། གསུང་ཆོས་ཉན་ག་འགྲོ་དགོས་རེད། ཕེབས་བསུ་ཞུ་དགོས་རེད་ཟེར་ཡ་དེ་ནང་ཆོས་ངོ་མ་ཆགས་ཀྱི་ཡོད་མ་རེད། ད་དེ་ཚང་མ་ལོ་སྤྱི་ཚོགས་དང་ཆོས་དང་ཡོངས་སུ་རྫོགས་པ་ཁོ་རང་ཚོ་གི་འདོད་པ་ནང་བཞིན་བྱས་ནས་འགྱུར་བ་བཏང་ཡ་དང་། བོད་མི་རིགས་ཀྱི་ངོ་བོ་ངོ་མ་སྐད་ཡིག་ཆོས་རིག་གཞུང་ཟེར་ཡ་འདི་ཚོ་དཔེ་རྩ་མེད་བཏང་བྱས་ཨ་ནི། མི་རིགས་ཟེར་མཁན་དེ་མེད་པ་ཡིན་ན་མི་རིགས་ཀྱི་གནད་དོན་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་ཟེར། འདི་གི་སྲིད་ཇུས་ཀྱི་འོག་ནས་ད་མི་རིགས་ཉམས་སད་དང་མི་སེར་སྤེལ་ཡུལ་གྱི་སྲིད་ཇུས་ཟིན་ནས་འཛམ་བུ་གླིང་གཞན་པ་གི་ནོར་འཁྲུལ་བྱས་པ་དང་དེ་ཚོ་ཚང་མ་མཐོང་གི་ཡོད་རེད། ཁོང་ཚོས་ཞི་བ་དང་གྲོས་མོལ་དང་སྐད་ཆ་མང་པོ་བཤད་པ། བོད་མཉམ་དུ་གྲོས་མོལ་ག་པར་བྱེད་དགོས་རེད། རྒྱ་ནག་གིས་ཁ་གཅིག་ནས་ལྕེ་གཉིས་ནང་བཞིན་ཐོན་ཡོང་གི་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་རྒྱུན་དུ་ཕེབས་ངེས་ཡིན་པ་དང་དགའ་ལྡན་ཕོ་བྲང་དེ་རྒྱུན་དུ་གནས་ངེས་ཡིན་པའི་གསལ་བསྒྲགས་བསྐྱངས་ཟིན་པ་རེད། ཡིན་ན་ཡང་མ་འོངས་པ་གི་ཡང་སྲིད་དེ་ག་དུས་ཅིག་ག་འདྲ་བྱས་ནས་འཁྲུངས་གི་དེ་གི་ལམ་སྟོན་དེ་ད་ལྟ་མཛད་གནང་ཡོད་མ་རེད་བ། ད་དེ་ཡིན་དུས་ཅིག་འདིའི་བར་དེ་ལ་རྒྱ་ནག་གཞུང་ལ་ཅིག་བོད་ཀྱི་གནད་དོན་ཐོག་ལ་བསམ་བློ་ཞིག་བཏང་ནས་ཁོ་རང་ཚོ་ཡིན་ན་ཅིག་སྐྱབས་མགོན་རིན་པོ་ཆེ་གི་ཁ་གསལ་བོ་གསུངས་བཞག་དེ་ངོ་རང་ང་ལོན་པའི་ནང་འཁྲུངས་གི་ཡིན། དེ་གསུངས་ཡོང་དུས་ཅིག་རྒྱ་ནག་གཞུང་གིས་རྒྱ་ནག་ཁོ་རང་ལ་འགྱུར་བ་ཅིག་བཏང་ཅིག་ང་ཚོ་གི་ད་ཅིག་བོད་རྒྱའི་དཀའ་རྙོག་འདི་སེལ་ཡག་གི་ཅིག་གོ་སྐབས་འདྲ་བོ་ཅིག་གཟིགས་ཡོད་ན། ད་ལྟ་འགོ་ཁྲིད་ཚོ་གི་བྱེད་སྟངས་དང་བཤད་སྟངས་དང་འདི་ཚོ་ལ་བལྟས་བསྡད་པ་ཡིན་ན། ཁོ་རང་ཚོ་གི་བསམ་བློ་ག་རེ་བཏང་བ་འདི་བཙན་འགེལ་གྱི་འོག་ནས་ཨ་ནི་ཕར་ཕྱོགས་ཚོ་ལ་ཡ་ངོས་ལེན་བྱེད་བཅུག་ཡ་གི་བསམ་བློ་ད་ལྟ་ཡིན་ན་སྐད་ཆ་གཅིག་པ་གཅིག་རྐྱང་རེད། ཁ་སང་དེ་རྒྱ་ནག་གཞུང་ད་ཁོ་རང་ཚོ་དབུས་གཞུང་ནས་ཕྱི་སྲིད་ལས་ཁུངས་ཐེངས་གཅིག་མ་གཏོགས་ལབ་ཡོད་མ་རེད། གཞན་པ་ཚང་མ་ལོ་གཞུང་ཚབ་དང་གཞུང་ཚབ་ཡན་ལག་ཚོ་ལ་བཤད་བཅུག་གི་འདུག་བ། ལྡི་ལི་གཞུང་ཚབ་དེས་སྐད་ཆ་བཤད་དེ་ད་ག་རང་མཁྲེགས་པོ་ད་ག་རང་མ་གཏོགས་བོད་ཀྱི་གནད་དོན་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་སྒེར་དང་ཁོང་གི་ཉེ་འཁྲིས་ལ་ཡོད་མཁན་འགའ་ཤས་ཅིག་གི་གནད་དོན་རེད་ཟེར་ཡ། དེ་འདྲའི་རྐྱང་རྐྱང་ཅིག་བཤད་བསྡད་པ་ཡིན་ན་དེ་འཛམ་བུ་གླིང་གི་ཨ་མཆོག་ལ་འགྲོ་གི་མ་རེད་བ། དེ་དེའི་སྒང་ལ་བོད་རྒྱལ་བ་རིན་པོ་ཆེ་དཔེ་ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར། རྒྱལ་བ་རིན་པོ་ཆེ་གི་དབུ་མ་དབུ་མ་ཟེར་ནས་མ་ཎི་བགྲང་བགྲང་གསུང་བཞུགས་ཀྱི་ཡོད་རེད། བྱས་ཙང་ངས་མཚམས་མཚམས་ཁོང་ཚོར་ཕར་ལན་དེ་སྤྲད་ཀྱི་ཡོད་པ་དེ། བོད་དེ་རྒྱ་ནག་ནས་སུས་ཁ་བྲལ་བཏང་གི་ཡོད་རེད། རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་ལ་ཁ་བྲལ་བ་རེད་ཟེར་ལབ་ནས་བཏང་གི་ཡོད་རེད་པས། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ཁ་བྲལ་གནང་གི་ཡིན་གསུང་གི་ཡོད་མ་རེད་པ། ད་དབུ་མའི་ལམ་གྱི་ཐོག་ནས། ལགས། འདི་ཚོ་ཤེས་དགོས་ཡ་གལ་ཆེན་པོ་འདུག་ད་ལྟ་བོད་རྒྱ་འབྲེལ་མོལ་གྱི་ཚོགས་ཆུང་གསར་འཛུགས་གནང་ནས་ལོ་4་ཙམ་འགྲོ་གི་ཡོད་རེད་པ། འདི་ཡིན་དུས་དེ་གི་རིང་ག་ལ་ད་རྒྱབ་ལོགས་ནས་ཟེར་བ་བེག་ཆེ་ནལ་དེ་འདྲའི་གི་ཐོག་ནས་ད་ལྟའི་བཀའ་ཤག་ལ་ཅིག་དྲི་བ་ག་ལ་གང་འཚམ་ཅིག་བྱུང་ཡོད་པ་རེད་དེ། ད་ད་སྔ་བར་ལ་ཅིག་རྩ་བའི་ཆ་ནས་ཅིག་བོད་རྒྱ་འབྲེལ་མོལ་དེ་ཡོང་ཡ་ལ་ཅིག་ཁ་སང་མ་ཉེ་བའི་ཆ་ལ་སྐུ་ངོ་སྲིད་སྐྱོང་མཆོག་གིས་ཅིག་རེ་བ་འདྲ་བོ་ཞེ་དྲག་ཅིག་མེད་འགྱུར་ཅིག་དེ་འདྲ་ཅིག་གསུངས་སོང་། ད་འདི་གི་འགན་འདྲ་བོ་དེ་གཙོ་བོ་སུ་ལ་ཐུག་བསྡད་ཡོད་ན། ད་ལྟ་འདི་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ཡོད། ད་འདི་བོད་རྒྱ་འབྲེལ་མོལ་དང་འབྲེལ་བ་ཡོད་ན་འདྲ་མེད་ན་འདྲ། ང་ཚོ་སྤྱི་ཡོངས་ཀྱི་བྱེད་དགོས་ཡ་དེ་ཐབས་ཇུས་དང་ལྡན་པའི་ལས་ཀ་བྱེད་དགོས་ཡ། དེ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ད་ཅིག་གཏན་འཇགས་ལབ་དགོས་ཡ་དེ་ད་ལྟ་ཚང་མ་མང་ཆེ་ཅིག་ཚོགས་མི་མང་ཆེ་ལས་ཐོག་རང་ཆགས་བསྡད་ཀྱི་ཡོད་དུས། ལབ་དགོས་ཡ་འདྲ་བོ་དེ་འདུག་སེ་རེད། ད་ངས་ད་ལྟ་སྒོ་རྒྱབ་ཀྱི་འབྲེལ་བ་ཟེར་ཡ་དེ་ཁ་སང་ཨིན་ཇིའི་ནང་ལ་བེག་ཆེ་ནལ་ལབ་བསྡད་ཀྱི་ཡོད་རེད་བ། ད་ཡོད་རེད་ཡོད་མ་རེད་ཟེར་ན་ཡོད་རེད་ཟེར་ནས་ལོ་གཅིག་ཕྱེད་ཀ་སྔོན་ནས་ལབ་ཟིན་པ་རེད། ད་ལྟ་ཡིན་ནའི་ད་ག་རང་ལ་ཕན་ཐོགས་པ་ཅིག་ཡོད་རེད་པས་ཡོད་མ་རེད་ཟེར་ན་དེ་ཡོད་མ་རེད་ཟེར་ནས་ད་ལྟ་ཡིན་ནའི་ལབ་བསྡད་ཀྱི་ཡོད། དེ་ག་རེ་ཟེར་ན་ད་ལྟ་རྒྱ་ནག་འགོ་ཁྲིད་ཚོ་གི་བྱེད་སྟངས་བལྟས་པ་ཡིན་ནའི་རེ་བ་ཟེར་ཞེ་པོ་ཅིག་བཅངས་པ་ཡིན་ནའི་བཅངས་ས་གི་ཡུལ་ཅིག་དགོས་རེད་བ། ཅིག་དམིགས་གཏན་འདྲ་བོ་ཅིག་དགོས་རེད། དེ་ད་ལྟ་མཐོང་གི་མི་འདུག་བ། དེ་ཡིན་དུས་ཙམ་པ་ལ་ཨུ་ཚུགས་ཞེ་པོ་ཅིག་བརྒྱབ་ནས་ཕན་ཡ་མེད་ཅོག་སུ་རེད་ཅིག་ད་ཡིན་ནའི་ད་ལྟ་ཅིག་འགྱུར་བ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་པའི་གནས་སྟངས་ཅིག་གོ་བསྡད་ཀྱི་འདུག་ད་ཁོ་ག་ཚོད་བདེན་མིན་ལ་མ་ལྟོས་པའི་གི་ཡང་དེ་ཚོའི་གི་གནས་བབ་ཀྱི་འོག་ནས་ང་ཚོ་ག་རེ་ཆགས་ས་རེད་དེ་ཚོའི་ལྟ་དགོས་ཀྱི་ཡོད་རེད་བ། ད་གང་ལྟར་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་པའི་གི་ང་ཚོ་བབ་ས་མེད་པ་དེ་ང་ཚོ་ཤེས་བཞིན་པ་རེད་བ། དེ་ཡིན་དུས་ཡིན་ནའི་སྐད་ཆ་བཤད་ས་དེ་མི་ཅིག་བསམ་ཡོད་ཅིག་ལ་བཤད་དགོས་རེད་མ་གཏོགས་ཅིག་བསམ་མེད་ཅིག་ལ་སྐད་ཆ་བཤད་ན་ཕན་གྱི་མ་རེད་བ། རྒྱ་ནག་གི་ཤེས་ཡོན་པ་ཅིག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་དེ་བོད་རྒྱའི་དཀའ་རྙོག་སེལ་བའི་ལྡེ་མིག་ཡིན་ཟེར་ནས་ཁོ་རང་གིས་དེ་ག་ཚོད་རྩོམ་ཡིག་ཅིག་བྲིས་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོའི་འདུག་སེ་ལོ་རྒྱུས་ལ་ཕྱི་མིག་བལྟས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དང་བོད་གཞུང་དགའ་ལྡན་ཕོ་བྲང་དེ་59་ལོ་རྒྱ་ནག་གི་བཙན་འཛུལ་ལ་གནས་གཡོལ་བྱས་ཏེ་རྒྱ་གར་ལ་སྐྱབས་བཅོལ་ལ་ཕེབས་པ་རེད་བ། དེ་ཡིན་དུས་ཅིག་ ད་ལྟ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་དུས་བོད་རྒྱའི་དཀའ་རྙོག་འདི་མ་སེལ་བ་ཡིན་ན་རྒྱ་ནག་གཞུང་གིས་མ་འོངས་པ་ལ་ཅིག་ཡང་ད་ཀུན་བཟང་སྐུ་ཕྲེང་15་པ་ཅིག་ཕེབས་ཡ་ཡིན་པ་རེད་བ། དེ་ཡིན་དུས་ཅིག་དེ་འདྲའི་ཐོག་ནས་རྒྱ་ནག་གཞུང་ལ་རྒྱལ་སྤྱིའི་སྟེང་གི་གདོང་ལེན་ཡིན་ན་རེད་ཅིག་དེ་འདྲའི་ཆེ་རུ་འགྲོ་གི་མ་རེད་པས། ག་འདྲ་ཆགས་ཡོད་མེད་ཆགས་མ་ཆགས་ཟེར་ཡ་ཚོ་ང་རང་ཚོའི་བྱེད་བབ་ལས་མང་པོ་ཞིག་རག་ལས་ཀྱི་རེད་བ། ང་རང་ཚོ་མཐུན་པོ་བྱས། སྒྲིག་འཛུགས་འགྲོ་སྟངས་ཚོ་ཡག་པོ་བྱས། ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་སྙོབ་ཡ་ཚོ་གི་ཐབས་ཇུས་དང་ལྡན་པའི་ག་ཚོད་ཐུབ་ཐུབ་ཅིག་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་འབད་བརྩོན་བྱེད་ཡ་དང་། མ་འོངས་པ་ཞལ་མ་བཞུགས་པའི་སྐབས་ལ་ཡིན་ནའི་གནས་སྟངས་མུ་མཐུད་ནས་འགྲོ་ཐུབ་ཡས་ཅིག་སྒང་ལ་ཡ་ད་འཕྲལ་ཕུགས་རྒྱང་གསུམ་གྱི་བསམ་བློ་ཡག་པོ་ཅིག་བཏང་། སྤྱི་ཚོགས་ཁྱོན་ཡོངས་ནས་བྱེད་ཐུབ་པ་ཡིན་ན་ང་ཚོ་དཀའ་ངལ་ཆེན་པོ་འཕྲད་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ད་རྒྱ་ཕྱོགས་ནས་ཡིད་ཆེས་ཁོ་རང་བྱེད་རོགས་བྱེད་ཀྱི་མི་འདུག་ཨ་ལས། སྐུ་མདུན་གྱི་ལྷག་བསམ་རྣམ་དག་གི་དགོངས་ཚུལ་གསུངས་བཞག་པ་དེ་གའི་དེ་ལ་ཡ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། བློས་འཁེལ་གྱི་ཡོད་མ་རེད། ཆ་རྐྱེན་ཚོ་ད་ལྟ་ཡིན་པ་ཡིན་ནའི་ཐའེ་ཝན་དེ་རྒྱ་ནག་གི་ཆ་ཤས་ཡིན་པ་ལ་ངོས་བཞེས་གནང་དགོས་ཀྱི་ཡོད་ཟེར་ཏེ་བོད་ལོ་རྒྱུས་ཀྱི་ཐོག་ནས་དེ་རྒྱལ་བ་རིན་པོ་ཆེ་གིས་ཞལ་རྫུན་གནང་ཤེས་ཀྱི་མ་རེད་བ། དེ་དེ་ཚོ་སྒྲུབ་ཡས་མེད་རྒྱུ་ཚོ་སྒྲུབ་དགོས་ཀྱི་རེད་ཟེར་ནས་བཤད་ཡོང་དུས་ཙམ་པ་ལ་ཕར་ཕྱོགས་ནས་ཆ་རྐྱེན་བཏོན་ཡོང་དུས་ཁོ་རང་ནས་ཁོ་ལྷག་བསམ་ཡོད་མེད་ལ་ང་འདི་ནས་ཐོན་ཡོང་གི་འདུག་ཁོ་ལྷག་བསམ་ཡོད་པ་ཡིན་ན་ཆ་རྐྱེན་མེད་པའི་སྐད་བཤད་དགོས་རེད་བ། དེ་ཡིན་ཙམ་པ་འདི་མཐོང་གི་མི་འདུག་ད་ལྟ་ཡིན་ནའི་སྐད་བཤད་སྟངས་ད་ག་རང་རེད་བ། ཨ་མི་རི་ཀ་དང་འབྲེལ་བ་ཐུག་ཡོང་དུས་ཙམ་པ་ང་ཚོ་ལ་འདྲ་མཉམ་བརྩི་གི་མི་འདུག་ཞེས་གཞན་པ་ཚང་མ་ལོག་ལ་ཁོ་ཚོས་འདྲ་མཉམ་བརྩི་གི་མེད་པ་རྒྱ་ནག་གིས། དེ་མི་གཞན་པ་ལ་འདི་ལབ་དགོས་ཀྱི་ཡོད་ན་སོ་སོས་ཀྱིས་ཉམས་ལེན་བྱ་དགོས་རེད་བ། དེ་བྱེད་ཀྱི་མི་འདུག་བ། དེའི་དཀའ་ངལ་ཚང་མ་དེ་ནས་འཕྲད་ཀྱི་ཡོད་རེད་མ་གཏོགས་ཅིག་གིས་བོད་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན། བོད་བཙན་འཛུལ་བྱས། དབང་ཤེད་བྱས་བྱས་ཨ་ནི་འཛིན་བཟུང་བྱས་བྱས་ད་ད་འདོད་ཀྱི་བོད་མི་གི་འགྲོ་འདུག་སྤྱོད་གསུམ་ཚང་མ་ལོག་ལ་ཡ་འགྱུར་བ་བཏང་། མི་རིགས་ཁོ་རང་གི་ངོ་བོ་མེད་པ་བཟོ་ཡས་ཀྱི་ལམ་ཁ་ཅིག་སྒང་ལ་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། འདི་ལ་བསམ་ཤེས་བཅས་མེད་པ་བྱས་བྱས་སྐབས་རེ་ང་ཚོ་ལ་ཅིག་དེ་འདྲས་ཅིག་བྱས་མ་ཡོང་ཨ་མདོག་མདོག་འདྲ་བོ་བཤད་དེ་ན་ཕན་གི་མ་རེད། དེ་ཚང་མ་དེ། སྐྱབས་མགོན་རིན་པོ་ཆེ་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་བསྐྱངས་ཟིན་པ་རེད། འདི་ཡིན་དུས་ཅིག་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཅིག་གསལ་བསྒྲགས་བསྐྱངས་པ་འདི་དང་དེ་ནི་ཡང་ང་རང་ཚོའི་བོད་མིའི་སྒྲིག་འཛུགས་རེད། བོད་རྒྱ་ཆེའི་མི་མང་རེད། ཅིག་ད་བོད་དོན་འཐབ་རྩོད་པ་རེད། བོད་དོན་རྒྱབ་སྐྱོར་བ་རེད། འདི་ཚོའི་ཐོག་ནས་ཅིག་དེ་གི་ཐོག་ལ་ཡང་ཅིག་ནུས་པ་མཉམ་སྤུངས་ཟེར་ན་མི་འདུག་ཨ་ནི་ཅིག་རྒྱལ་སྤྱིའི་སྒང་ལ་ཡང་གདོང་ལེན་གནང་དགོས་ཡ་འདྲ་བོ་དང་ཡང་ཅིག་རྒྱ་ནག་གཞུང་གི་ཐོག་ལ་གདོང་ལེན་གནང་དགོས་ཡ་གི་དེ་འདྲའི་གནད་དོན་ག་རེ་གཟིགས་ཡོད་ན། ད་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད་པ་ནང་བཞིན་བྱས་ནས་བོད་རྒྱའི་དཀའ་རྙོག་འདི་ཨ་ནི་དེ་འདྲའི་གི་ཞི་མོལ་གྱི་ལམ་ནས་ཐབས་ཤེས་ཅིག་མ་ཐོན་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་མ་མཉམ་རང་མཉམ་རེད། དེ་ཡིན་དུས་ད་རྒྱ་ནག་གཞུང་ལ་ང་ཚོ་བརྡ་ལན་གསལ་པོ་སྤྲད་དགོས་ཡ་དེ་ལོ་རྒྱུས་དེ་བོད་ཀྱི་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གི་གནས་བབ་ཡིན་པ་བརྡ་ལན་གསལ་པོ་ཅིག་སྤྲོད་དགོས་ཀྱི་འདུག་ཁོང་ཚོ་འཛམ་བུ་གླིང་འཁྱོག་བཤད་ག་ཚོད་བྱས་པ་ཡིན་ནའི་ང་ཚོ་བོད་པ་རང་གི་ངོས་ནས་བོད་ཀྱི་ལོ་རྒྱུས་འདི་ཕར་བོད་པ་སུ་འདྲ་ཕྱིན་པ་ཡིན་ནའི་འགྲེལ་བཤད་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་ཆགས་དགོས་ཀྱི་འདུག་དེ་ཡིན་པའི་སོང་ཙང་ང་ཚོ་ལོ་རྒྱུས་གནས་བབ་འདི་སྒང་ལ་ཨ་ནི་དབུ་མའི་ལམ་ལ་ཆེ་མཐོང་ཡོང་ཡ་དང་གདེང་འཇོག་ཡོང་ཡ་གི་ཆེད་དུ་ད་ལྟ་ང་ཚོ་མཐའ་གཉིས་ལ་ཡང་ངོས་འཛིན་ཡོང་ཡ་གི་ཐབས་ལམ་དེ་ཡང་ང་ཚོ་ཚང་མ་ལོ་མཉམ་དུ་འགྲོ་ཐུབ་ཡ་གི་ད་འབད་བརྩོན་དེ་འདྲ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་རང་བཙན་ཡིན་ན་དབུ་མ་ལྟ་བ་ཡིན་ན་ག་རེ་ཡིན་ན་ཚང་མ་ལོ་མཉམ་དུ་འགྲོ་ཐུབ་ཀྱི་ཡོད་རེད། ད་དེ་འདྲའི་ཅིག་གི་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་དུས་དེ་སྒྲིག་འཛུགས་སྲིད་སྐྱོང་དང་བཀའ་བློན་དང་དེ་རྡ་རམ་ས་ལ་སྒྲིག་འཛུགས་དང་དོན་གཅོད་གཅིག་པུ་གཅིག་གིས་གླགས་འཁེལ་ཡ་མ་རེད། དེ་ཡིན་དུས་ས་གནས་སོ་སོ་སོ་ནང་ལ་ད་ལྟ་ང་ཚོ་ཝི་ཊེག་ཟེར་ཡ་བོད་དོན་ཞུ་གཏུག་ལས་འགུལ་གྱི་སྡིངས་ཆ་བསྐྲུན་ཡོད་པ་དེ་ཚོའི་ནང་ལོགས་ལ་མཉམ་ཞུགས་བྱས་བྱས་ཨ་ནི་གྲོས་ཚོགས་འཐུས་མི་དང་བརྒྱུད་ལམ་ཁག་དང་བློ་འདོན་ལྟེ་གནས་ཁང་དང་སོ་སོའི་སློབ་སྦྱོང་ཡག་པོ་བྱས་ནས་དེ་ཚོ་ལ་ཕར་བཤད་ཐུབ་ཡ་དང་དེ་ཚོ་བྱས་ཐུབ་པ་ཡིན་ན་ཨ་ནི་དེ་ཚོའི་ནུས་པ་ཚང་མ་ཡང་མཉམ་དུ་སྤུངས་ཡོང་གི་རེད་བ། དེ་ཚོའི་སྒང་ལ་ཡང་ད་ཤུགས་རྒྱག་ཡ་གི་གོ་སྐབས་ཡོད་རེད་ལ་སློབ་སྦྱོང་ཡོད་རེད། ང་ཚོའི་སྤྱི་ཚོགས་ཀྱི་ཆ་ནས་ཡིན་པ་ཡིན་ནའི་ཕྱི་རྒྱལ་འགྲོ་མཁན་ཚོ་ད་ལོ་30་40་འགྲོ་རྒྱུ་ཚོ་མི་རབས་དང་པོ་དེ་དཀའ་ལས་ཞེ་པོ་བརྒྱབ་པ་རེད་དེ་གཞོན་སྐྱེས་གསར་པ་ཚོ་དེང་དུས་ཀྱི་སློབ་སྦྱོང་ཐོན་ནས་ཡོང་གི་ཡོད་རེད་བ། ལུང་པ་དེའི་སྐད་ཤེས་འགྲོ་སྟངས་ཤེས་ཅིག་དེ་ཚོ་ཤེས་བྱས་ནི་རྒྱ་ནག་དང་བོད་ཀྱི་གནས་ཚུལ་ཡག་པོ་ཤེས་ན་འགྲེལ་བཤད་རྒྱག་ཡ་ལ་ད་བོད་པ་གཅིག་གིས་བོད་ཀྱི་གནད་དོན་འགྲེལ་བཤད་རྒྱག་ཡ་ལ་ལྷག་ཞིག་ཁག་པོ་རེད་བ། འདུག་སེ་བྱས་ཐུབ་པ་ཡིན་ན་ང་ཚོ་འཐབ་རྩོད་རྒྱུན་གནས་ཐུབ་ཀྱི་རེད་ལ། ཨ་ནི་མ་འོངས་པའི་མི་རབས་ཚོ་ང་ཚོ་ད་ལྟ་ནས་གསོ་སྐྱོང་བྱས་ཐུབ་ཀྱི་རེད། གྲ་སྒྲིག་ད་རེ་བ་བཟང་ས་ནས་རྒྱབ་གྲ་སྒྲིག་སྡུག་ས་ནས་བྱས་ཟེར་བ་དེ་སྐུ་མདུན་བཀའ་གནང་བ་ནང་བཞིན་བྱས་ན་ང་ཚོ་འགྲོ་ཐུབ་ཀྱི་ཡོད་རེད་བ། སྐུ་ངོ་སྲིད་སྐྱོང་མཆོག་གིས་མཛད་བྲེལ་ཆེ་ན་ཡང་ང་ཚོ་ལ་བཅར་འདྲིའི་གོ་སྐབས་དེ་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།